སྔ་མོ་56 54ལོར་ང་རྒྱ་ནག་ཕྱིན་པ་རེད་པ། པེ་ཅིན་ལ་ཡང་ཕྱིན་པ་རེད། དེ་ནས་56ལོར་རྒྱ་གར་ལ་ཡོང་བ་རེད། དེ་དུས་གུ་རུ་དེའི་ད་དངངས་སྐྲག་རུ་ཅི་ད་ཅིག་གསུང་བཤད་རུ་ཚུ་བྲལ་ཏེ་ཅིག་གྲ་སྒྲིག་རུ་བྱས་ཅིག་བྱས་བྱས། ཨེ་ནི་གཡང་རུ་གུ་རུ་ཟེར་དེ་ཡར་ཡོང་གི། ད་ཁོ་ག་ལེ་ག་ལེ་ག་ལེ་ལ་ཨེ་ནི་ཁོ་ད་མི་མང་པོ་ཐུག་ཨེ་ནི་གང་ལྟར་ཅིག་མི་གཅིག་གྱུར་གྱི་འདུ་ཤེས་ཁོ་རའི་གཙོ་བོར་འདུག་བྱེད་དེ་དུས་ཨེ་ནི་ད་གང་ལྟར་ང་རང་ལ་ཞེ་པོ་ཅིག་ཕན་འདུག་གི་ཤེས་སོང་ང་། འོ་འདུག་བྱས་ནས་རིམ་པ་དང་པོ་དེ་ང་མི་གཅིག་ཡིན་བསམ་པའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ད་མིའི་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཅིག་ང་ཚོ་ད་བློ་རིག་ནང་ལ་ཁྱེད་རང་ཚོ་བློ་རིག་བཏང་མྱོང་ཡོད་པས། བློ་རིག་ཡོད་མེད། ད་སེམས་ཁམས་རིག་པ་རེད་བློ་རིག་ཅིག་བློ་རིག་བདུན་ཟེར་ཡ་དེ་ཚོ་གྲས་གང་ལྟར་ཅིག་སེམས་ཁམས་རིག་པའི་ནང་ལ་ཡོད་བསྡད་པ་དེ་རེད། ད་གང་ལྟར་དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་ཟེར་བྱས་ནས་འདུག་ག་ད་དངོས་པོ་ཡར་རྒྱས་རྐྱང་རྐྱང་ཐོག་ནས་བསམ་བློ་བཏང་དུས་སྒོ་ལྔའི་ཤེས་པ་རྐྱང་རྐྱང་རེད། མིག་གིས་ལྟད་མོ་རུ་བལྟས། ཨེ་འདིའི་སེམས་ལ་ཡ་ཏོག་ཙམ་ཅིག་སྤྲོ་སྣང་རུ་བྱས། ཨེ་ནི་རོལ་མོ་སྙན་པོ་རུ་ཉན། ཨེ་ནི་འདི་ཡང་སེམས་ལ་སྤྲོ་སྣང་རུ་བྱས། ཨེ་ནི་ལྟོ་ཆས་རུ་བཟས། ཡང་སེམས་ལ་སྐྱིད་སྣང་རུ་བྱས། ད་ཨེ་ནི་རེག་བྱ། དྲི། ད་ག་ད་གཟུགས་སྒྲ་དྲི་རོ་རེག་བྱ། འདིའི་རིགས་ལ་བརྟེན་པའི་ད་ཅིག་སེམས་ལ་ཡ་ཅིག་འཕྲལ་སེལ་གྱི་ཅིག་ད་སེམས་ལ་ཡ་བདེ་སྐྱིད་འབྱུང་གི་ཡོད་དེ། ཁོ་ཕྱི་དངོས་པོ་ལ་བརྟེན་བསྡད་པ་ཡིན་དུས་ཙང་ནས། དཔེར་ན་ཅིག་ལྟད་མོ་བལྟས་བསྡད་ཡ་རུ་ཅིག་གིས་ཕ་གི་མཐོང་བསྡད་པའི་རིང་དེ་ཅིག་བས་སོ་སོ་ཧེབ་རུ་ལངས་བྱས། ལྟད་མོ་དེ་ཕར་འགག་ཚར་སོང་ན་གལ་མི་འདུག་བ། ད་སྒོ་ལྔའི་ཤེས་པ་ལ་ཡ་མིག་རྣ་བ་སྣ་ལྕེ་ལུས་ཡིད། དེའི་དེ་ལ་ཡ་མ་བརྟེན་པ་བྱས་བྱས་ཡིད་བློ་ཁོ་རང་གི་སྟེང་ནས་འདུག་ཅིག་ད་སྙིང་རྗེ་སྒོམ་ཡག་བཟོ་རོགས། དད་པ་སྒོམ་ཡག་བཟོ་རོགས། ཨེ་ནི། ད་སངས་རྒྱས་པའི་ཆོས་ལ་ཆ་བཞག་ན་བདག་མེད་པའི་ལྟ་བ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་འདྲའི་བསམ་བློ་བཏང་ཡོང་དུས་ཡིད་བློ་ལ་ཡ་ཞེ་པོ་ཅིག་པའི་ཡིད་ཚིམ་པ་ཡོང་ཡག་ཅིག་ཡིད་བློ་ལ་ཞི་བདེ་ཞེ་པོ་ཅིག་ཡོང་ཡག་ཅིག་ད་དེ་ཉིན་དང་མཚན་ཟེར་ཡག་མི་འདུག་ཆུ་ཚོད་24འི་རིང་ལ་འདུག་བསྡད་བསྡད་ཀྱི་རེད། སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཡིད་ཚིམ་པ་དེ་ཁྱུག་ཙམ་ཁྱུག་ཙམ་རེད་མ་གཏོགས་གལ་བསྡད་མི་འདུག་བྱས་ཙང་ད་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་ཡ་ད་བསམ་བློ་བཏང་བསྡད་མཁན་དེ་འདི་གི་བདེ་སྐྱིད་དགོས་ཀྱི་ཡོད་རེད་དེ། ཡིན་ནའི་བདེ་སྐྱིད་དེ་དབྱིན་ཇིའི་སྐད་ཆ་མ་སོང་ནས་very superficial ཤེས་སོང་ང་། བློ་སྦྱངས་ནས་བསམ་བློའི་ནང་ནས་འདུག་ཅིག་ད་ནང་པ་སངས་རྒྱས་པའི་བོད་ཆོས་ཐོག་ནས་བཤད་ཡོང་དུས་ཉོན་མོངས་ཟེར་ཡག་དེ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས། ཨོ་ད་དེ་ཚོའི་གྲས་ཀྱི་ཉོན་མོངས་ཀྱི་རིགས་དེ་གིས་སེམས་དཀྲུག་ཡོང་གི་ཡོད་རེད། ཉོན་མོངས་ཀྱི་རིགས་དེ་ཕར་ཉུང་རུ་བཏང་ནས། ཉོན་མོངས་ཀྱི་རིགས་དེ་ཉུང་རུ་བཏང་ཡ་དེ་ཁོའི་ལྡོག་ཕྱོགས་ཀྱི་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་ཉོན་མོངས་ཀྱི་ངར་དུ་མ་གཏོགས་ཆགས་ཡོང་དུས་ཁོ་སེམས་ལ་ཡང་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་འདུག་ག་ད་དེ་ཚོའི་གྲས་དེ་སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་མི་ཚེ་ད་ག་མི་ཚེ་སྐྱིད་པ་ཅིག་དང་གང་ལྟར་སེམས་སྐྱིད་པ་ཡོང་ཡ་ཅིག་ལ་ད་ཁྱད་པར་ཞེ་པོ་ཡོད་བསྡད་པ་ཅིག་རེད་ཤག